ཐུགས་ རྫོགས་པར་མཛད་ཅིང་དཔལ་ཡེ་ཤེས། བཀའ་དྲིན་ཐམས་ཅད་འཇིགས་མེད་རྣམ་པ་ལ་གསོལ་བ་འདེབས། བདག་གིས་འཕྲལ་དུ་ཐོབ་པར་བྱེད། བཅོམ་ལྡན་འདས་དཔལ་སེམས་དཔའ་ཆེན་པོ་དགོངས་སུ། དེ་རྣམས་ལ་ཐུགས་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེས་མཛད་དེ། བྱ་བའི་གནས་དང་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པས། ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ། སེམས་ཅན་གྱི་སྐྱེས་བུ་དམ་པ་རྣམས་ལ་ཀུན་དགའ་ས་ཀྱི་སྒོ་ཟས། དམ་པ་དགའ་བའི་འཕྲིན་ལས་ཆོས་སྤྱོད། དོན་ལྡན་རྣམས་ཀྱི་ཕྱིར་ཕྱིར་སྤྲོ་ཡི་སྒྲུབ་པ་ཐམས་ཅད་ཁོ་ན། དེ་དག་གི་མཐུ་དང་ནུས་པ་ལ་བརྟེན་ནས་སེམས་ཅན་ལ་བདེ་སྐྱིད་འབྱུང་བ་རྒྱས་པར་བྱེད་པའི་ལག་པའི་འཚོ་བ་ཆེ། སེམས་ཅན་ཐམས་ཅད་སྒྲིབ་གཉིས་བྱང་། ཚོགས་གཉིས་རྫོགས་ནས་མྱུར་དུ་མངོན་པར་རྫོགས་པར་སངས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་། སངས་རྒྱས་སྲས་ལེགས་པར་ཡང་བསྒྲགས་པ་ཡི་རྒྱལ་པོ་ལ་ཕྱག་འཚལ་ལོ། ཆོས་ཐམས་ཅད་དུ་བཞུགས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་། ཐུབ་པའི་སངས་རྒྱས་སྲས་ལེགས་པར་ཡང་བསྒྲགས་པ་ཡི་རྒྱལ་པོ་ལ་ཕྱག། ཆོས་ཐམས་ཅད་དུ་བཞུགས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས། སྲས་ལེགས་པར་ཡང་བསྒྲགས་པ་ཡི་རྒྱལ་པོ་ལ་ཕྱག་འཚལ་ལོ། ཆོས་ཐམས་ཅད་དུ་བཞུགས། བཅོམ་ལྡན་འདས་ནི་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སྲས་ལེགས་པར་བསྒྲགས་པ་ཡི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་ཡང་བསྒྲགས་པ་ཡི་རྒྱལ་པོ་ལ་ཕྱག་འཚལ་ལོ། ཆོས་ཐམས་ཅད་དུ་བཞུགས། གསུང་གི་སྤྲོས་ཀུན་ཞིར་མཛད་པ། སྟོན་མཆོག་དོན་ཀུན་གྲུབ་པ་ལ་སྒོ་གསུམ་གུས་པས་ཕྱག་འཚལ་ལོ། དེང་འདིར་གནམ་ལོའི་དུས་སྟོན་ལ། མ་གཅིག་སྲིད་པའི་རྒྱལ་མོ་མཆོག། གདུང་བས་རྩེ་གཅིག་དྲན་བཞིན་དུ། ཀུན་བཟང་མཆོད་པ་སྤྲིན་དུ་སྤྲོས། མོས་ཁམས་རྒྱ་མཚོ་ཤར་བ་ཡི། བདེ་སྟོང་མཉམ་ཉིད་ཆུ་ཟླའི་གར། ཕྲིན་ལས་རྣམ་བཞིའི་ལྷ་མོ་ཡིས། བདག་ཅག་ལས་འདི་སྒྲུབ་པར་མཛོད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་རྒྱུག་པའི། སྡུག་བསྔལ་ཉིད་ལ་མངོན་རྒྱུག་པའི། ཞི་མཛད་ཞི་བའི་ལྷ་མོ་ཡིས། ཆགས་སྡང་ཉོན་མོངས་ཞི་བར་མཛོད། འཕྲལ་ཡུན་གཏན་བདེ་མངོན་འདོད་ཀྱང་། རང་ཉིད་གཅེས་འཛིན་གྱིས་ཕུང་བའི། རྒྱལ་མཛད་རྒྱལ་བའི་ལྷ་མོ་ཡིས། གཞན་ཕན་བྱམས་བརྩེ་རྒྱས་པར་མཛོད། སྐྱེ་འགྲོ་དབང་དུ་བསྡུ་འདོད་ཀྱང་། རང་ཉིད་མ་དུལ་གནས་མིན་པའི། དབང་མཛད་དབང་གི་ལྷ་མོ་ཡིས། རང་སེམས་དབང་དུ་སྡུད་པར་མཛོད། མི་མཐུན་ཕྱོགས་ཀུན་བཟློག་འདོད་ཀྱང་། ཆགས་སྡང་བློ་ཡིས་ཕུང་བྱེད་པའི། དྲག་མཛད་དྲག་པོའི་ལྷ་མོ་ཡིས། ཐབས་ཤེས་ལམ་གྱིས་སེལ་བར་མཛོད། མ་ཙི་ནའི་སྐྱེ་འགྲོ་ཀུན། ཡང་དག་ལམ་དུ་འགོད་པ་ཡི། བདག་གི་སྲས་བཅས་རྒྱལ་བའི་ལམ། མྱུར་དུ་སྒྲུབས་ཤིག་མ་གཅིག་ཀྱེ། གངས་ཅན་བསྟན་སྲིད་སླར་གསོའི་སླད། ལུས་སྲོག་ལོངས་སྤྱོད་ཡོངས་བཏང་བའི། ཁ་བ་རི་པའི་སྐྱེ་འགྲོ་རྣམས། ཐུགས་རྗེའི་ཕྱག་གིས་གཏོང་ཕོད་དམ། ཁ་བ་རི་པའི་སྐྱེ་འགྲོ་རྣམས། ཐུགས་རྗེའི་ཕྱག་གིས་གཏོང་ཕོད་དམ། རྣལ་འབྱོར་བདག་གིས་མ་གཅིག་ཀྱེ། སྔར་བཅོལ་ལས་རྣམས་ཇི་བཞིན་དུ། ད་བཅོལ་ལས་ཀྱང་སྒྲུབ་པ་དང་། བྱང་ཆུབ་བར་དུ་མི་འབྲལ་མཛོད། མ་ཡིན་པ་ཅི་ནུས་དེ་བྱེད་པར་མ་གྱུར་ཅིག། བདག་ཅག་ལ་སོགས་པ་སེམས་ཅན་གང་དག་སྡིག་པ་མི་དགེ་བའི་ལས་སྣ་ཚོགས་བྱས་ཏེ། གཞན་གྱི་རྫས་ཀྱིས་འཕྲོག་པའི་དབུལ་བོར་སྐྱེས་ཏེ། བཀྲེས་པ་དང་བཀྲེས་པ་ལ་སྐོམ་པས་ལུས་ཡོངས་སུ་སྡུག་བསྔལ་མྱོང་བ་དེ་དག་ཐམས་ཅད་འཕྲལ་དུ་ཐམས་ཅད་ཐོབ་པར་བྱ་བ་དེ་དག་ཐམས་ཅད་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་ཀྱི་བར་དུ་ཕན་བདེ་ཕ་མ་ལ་བྱམས་པའི་སྡོམ་པ་ལ་གནས་པར་གྱུར་ཅིག། བྱང་ཆུབ་ཀྱི་སེམས་ཡིད་ལ་བྱེད་པ་དང་མི་འབྲལ་བར་གྱུར་ཅིག། ཨཱརྱ་སིདྡྷི་སིདྡྷི་སུ་སིདྡྷི། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྲས་སྲས་དྲི་མེད་འོད་ཅན་ལ་ལུས་ཀྱི་སྤྲུལ་པ་དེ་ཡི་བྱང་ཆུབ་ཀྱི་ཤིང་དྲུང་དུ་བཞུགས་ཏེ། སེམས་ཅན་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་སངས་རྒྱས་ཀྱི་བྱང་ཆུབ་ལ་འགོད་པ་དང་། ལས་ཀྱི་སྒྲིབ་པ་ཐམས་ཅད་ཟད་པར་བྱ་བའི་ཕྱིར་གཟུངས་སྔགས་ཀྱི་གཞི་གསུངས་པ་དེ་འབད་པས་བྱིན་གྱིས་བརླབས་ཏེ། བདག་ཅག་ལ་སོགས་ཕ་མའི་དྲིན་ཆེན་ལུས་པའི་ཕྱིར་དང་། ཕན་བདེ་རྒྱ་མཚོ་སྒྲུབ་པའི་ལོངས་སྤྱོད། འགྲོ་བའི་བསྟན་པ་སྐྱེས་བུ། ཁྱད་པར་སྦྱིན་པའི་བདག་པོ་མཛོད། འགྲོ་ལ་ཕན་ཕྱིར་བྱང་ཆུབ་ཚོགས་གཉིས་བར་དུ། སེམས་ཉིད་ལ་ལོག་ཅིག་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མི་འབྱུང་བ་ལ་གུས་པས་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མི་འབྱུང་བ་ལ་གུས་པས་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ། པར་རྫོགས་པའི་སངས་རྒྱས་མྱ་ངན་མི་འདའ་བར་འདུད་པས་ཕྱག་འཚལ་ལོ། མཆོད་པར་བརྗོད་པའི་ཞུ་བ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དག་དག་པར་རྫོགས་པའི་སངས་རྒྱས་མྱ་ངན་མི་འདའ་བར་འདུད་པས་ཕྱག་འཚལ་ཧོ།